བཀྲ་ཤིས་བདེ་ལེགས། ངའི་བསམ་པའི་བློས་བཏང་ཐོག་ལ་སྲིད་སྤྱི་གཉིས་ཀྱི་ཐོག་འོས་བསྡུ་དང་འབྲེལ་བའི་ཐོག་ལ་བཅར་འདྲི་མང་པོ་ཞིག་བྱས་ཡིན། ད་དོན་རྡོག་རྡོག་སྤྱི་ཟླ་2་པ་གི་ཚེས་1་གཟའ་ཉི་མ་ཉིན་མོ་ལ་ཉིན་རྒྱ་དུས་གཅིག་ཏུ་འཛམ་བུ་གླིང་གི་ད་ཅི་ཡུལ་གྲུ་20་ལྷག་ཙམ་གྱི་ནང་ལོགས་ལ་བོད་པ་ཡོངས་ཀྱི་འོས་བསྡུ་དེ་བྱེད་ཀྱི་ཡོད་རེད། ད་དེ་ཉིན་མོ་ལ་ཁྱེད་རྣམ་པ་ཚང་མ་གིས་ཅིག་དད་ཤེས་བྱས་ཡོད་ན་རེད། རང་བཙན་ལག་དེབ་ལ་དུས་ཐོག་སྤྲད་པ་དེ་ཚོ་གིས་ཡིན་གཅིག་མིན་གཉིས་དེ་འོས་བླུག་ཁ་འགྲོ་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ང་ཚོའི་ཐོབ་ཐང་རེད་དེ་ཡོད་རེད། མི་ཚང་མ་གི་འགན་རེད་དེ་ཡོད་རེད། ད་འོས་བླུག་ཁ་འགྲོ་དུས་སྐབས་སུ་གྲ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་བསམ་བསམ་ཞིག་འདུག་གང་ཡིན་ཟེར་ན་སྐབས་སྐབས་ལ་མིང་ནོར་བ་དང་མིང་མ་ཤེས་ཡ་དེ་འདྲ་ཡོང་གི་འདུག་ཕ་གི་ལ་ཅིག་རྟགས་འཇལ་ཐུབ་ཐུབ་མི་འདུག་བ། གང་ཡིན་ཟེར་ན་ཕ་གི་ལ་ཁོ་རང་ཚོ་གི་ཤོག་ལྷེ་ཅིག་སྤྲད་འོང་དེ་དེ་སྒང་ལ་སོ་སོ་གི་ཁང་ཡ་རེད་འདུག་བ། དེ་བྱེད་དུས་གལ་ཆེ་ཤོས་གཅིག་དེ་དངོས་ནས་སོ་སོ་གི་གྲ་སྒྲིག་ཡོད་པའི་གི་ཐོག་ནས་སྲིད་སྐྱོང་སུ་ཡིན། སྤྱི་འཐུས་འོས་མི་སུ་ཡིན། སོ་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 གི་འདོད་པ་ནང་བཞིན་གྱི་གྲ་སྒྲིག་ཤོག་ལྷེ་ཤོག་འཛར་གཅིག་ཐོག་ལ་བྲིས། ཨ་ནི་ཁོ་འགྲོ་བྱས་ཕ་གི་ལ་བལྟས་ནས་ཨ་ནི་དེ་དེ་ཕར་སྦྱང་ཆོག་ཆོག་ཅིག་རེད་འདུག་གལ་སྲིད་ཡི་གེ་མ་ཤེས་དང་རྒན་འཁོགས་དང་དེ་འདྲ་ལ་སོགས་པ་ཡིན་ན་ཡང་རོགས་པ་ཁྲིད་ཆོག་ཡ་དེ་འདྲ་འདྲ་བོ་རེད་འདུག་བ། ད་དེ་མ་གཏོགས་ཡང་ཅིག་དྲིལ་བསྒྲགས་ཀྱི་ཡིག་ཆ་འདྲ་བོ་དེ་འདྲ་འཁྱེར་འགྲོ་ཆོག་ཅེས་འཁྱེར་འགྲོ་ནས་ཕ་གི་བྱེད་ཡ་གི་དེ་མིན་ཟེར། དེ་གསང་བ་རང་གི་འོས་བསྡུ་རེད་དུ་ཡོད་རེད་བ། དེ་ཡིན་དུས་ད་དངོས་གནས་དྲང་གནས་འོས་མི་དེ་ཚོ་གོ་དཀའ་ལས་བྱས་སོང་། དཀའ་ལས་བརྒྱབ་སོང་ཅིག་སོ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 ་ལངས་ཀྱི་ཡོད་པའི་གི་ལྷག་པར་དུ་ལྷོ་ཤར་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་དེ་ཚོ་དང་ཡུ་རོབ་དེ་ཚོ་གི་ཧ་ལས་པའི་གི་དཀའ་ལས་བརྒྱབ་བྱས་བྱས་ནས་འོས་བསྡུ་དྲིལ་བསྒྲགས་ཚགས་ཚུད་པོ་ཞིག་བྱུང་སོང་། ད་སྤྱི་ཟླ་2་པའི་གི་ཚེས་1་ཉིན་མོ་ལ་ད་ཁོ་རང་ཚོ་སུ་དངོས་གཞི་ནང་སླེབས་ཐུབ་མིན་གྱི་ཐག་གཅོད་ཅིག་བྱས་ཡོང་དུས། དེ་འོས་མི་དད་ཤེས་བྱས་ཚར་འཇོག་དེ་ཚོ་ཚང་མ་གི་དངོས་གནས་དྲང་གནས་ཅིག་ཡིན་གཅིག་མིན་གཉིས་འགྲོ་ནས་སུ་ལ་བླུགས་པ་ཡིན་ནའི་འོས་བསྡུ་བླུགས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ག་རེ་ཡིན་ནའི་ཅིག་བརྡ་ལན་ཆེན་པོ་སྤྲད་ཡ་གི་གནད་འགག་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལྷག་བལ་ཡུལ་ནང་ལོགས་ལ་བོད་པའི་གི་འོས་བསྡུ་དེ་ག་འདྲ་བྱེད་ཐུབ་མི་ཐུབ་སྐོར་ལ་ད་ཅིག་དཀའ་ངལ་ཅིག་ཡོད་རེད། དེའི་འོས་བསྡུ་ལས་ཁང་གི་ངོས་ནས་ཀྱི་བཀའ་ཁྱབ་དང་ཅིག་དགོངས་སྐོར་ཡོད་པ་ནང་བཞིན་ཅིག་བལ་ཡུལ་ནང་ཡོད་བསྡད་པའི་བོད་པ་དེ་ཚོ་གི་སྔ་ས་ས་ནས་ཅིག་དུས་ཚོད་ག་དུས་རག་ན་ག་དུས་ལྟ་བུ་བསྡད་ན་ཡག་པ་ན་དེ་འདྲའི་གི་འོས་བསྡུ་བྱེད་ཆོག་ཡ་གི་བྱུང་ནས། ཨ་ནི་ད་ལྟ་བལ་ཡུལ་ལ་ད་ཅིག་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སྔ་ས་ས་ནས་བྱུང་ཚར་བའི་གི་གནས་ཚུལ་རེད་ཤག་ཅིག་ཤོས་ནི་ད་དུང་འགྲོ་བཞིན་པ་རེད། ཡིན་ནའི་ཉིན་རྒྱ་དུས་གཅིག་ཐོག་ལ་ཡིན་གཅིག་མིན་གཉིས་བལ་ཡུལ་རང་ལ་ཡང་དེ་འདྲ་བྱེད་དགོས་ཡ་གི་གནས་ཚུལ་དུ་མི་འདུག་དེ་ཕུད་པའི་གི་ད་ཅིག་བོད་པ་གི་ས་གནས་ཁག་ག་ས་ག་ལ་ས་གནས་ཁག་རྒྱལ་ཁབ་22་ཙམ་གྱི་བཀའ་མོལ་གསུང་གི་འདུག་བ། འོ་དེ་ཚོ་ནང་ལོགས་ལ་ཅིག་ཉིན་རྒྱ་དུས་གཅིག་གི་ད་འོས་བསྡུ་ཅིག་རེད་ཞོ་རེད། ཞོགས་ཀའི་ཆུ་ཚོད་ག་ཚོད་ཙམ་ཡིན་ནའི་ད་ཉིན་གུང་རྒྱབ་ལོགས་བར་དུ། འོ་ད་དེ་ཉིན་མོ་ལ་ཅིག་ཚང་མ་ངོས་ནས་གི་འཆར་གཞི་བཏིང་བྱས་ནས་འགྲོ་ཡ་གི་དེ་ནན་པོ་ཅིག་གི་དགོངས་གཞི་ཅིག་བཞེས་པ་ཡིན་ན་ཨ་ནི་ཁོ་དེ་དཀའ་ངལ་འཕྲད་གི་མ་རེད་བ། བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2011་ལོ་ལ་བཀའ་སློབ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་གསུངས་གནང་འདུག་ད་ཅིག་མང་གཙོ་གི་ལམ་སྲོལ་དེ་ག་འདྲ་ཟེར་ནས་ང་ཚོས་མུ་མཐུད་འགྲོ་དགོས་རེད་ཟེར་ཡ་ཅིག་གི་དེ་ང་ཧ་ལས་པའི་གི་ཡང་བསྐྱར་ཞིག་ལྟ་ཡ་བྱུང་སོང་། དེ་རྣམ་པ་ཚོ་ལ་སླར་ཡང་ཅིག་གཟིགས་རོགས་བྱེད་ཞུ་ཡ་ཡིན། མང་གཙོ་གི་ཆ་ཤས་ལེན་དགོས་ཡ། མ་འོངས་པའི་གི་མདུན་ལམ་དང་གང་ཅིའི་ཐོག་ནས་བོད་པའི་གི་རྩ་དོན་ཐོག་ལ་དམངས་གཙོ་དང་གལ་ཆེན་པོ་ག་འདྲ་འདྲ་པོ་ཅིག་ཡིན་མིན་སྐོར་ལ་རྣམ་པ་ཚོ་གི་ཡིན་གཅིག་མིན་གཉིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ལ་ཕྱི་ཟླ་2011་ལོ་གི་དེ་འདྲའི་ཅིག་གི་སྐབས་སུ་བསྩལ་བཞག་པའི་གི་བཀའ་སློབ་དེ་ཅིག་གསན་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་དེ་ནས་རྒྱ་གར་སླེབས་ནས་60་ཐམ་པའི་ལོ་ནས་བྱས་ནས་ང་ཚོ་དམངས་གཙོའི་ལས་འགུལ་འགོ་བཙུགས་ནས། ད་བསམ་པ་རྣམ་དག་ལོ་40་ལྷག་ལོ་ད་ཧ་ལམ་30་ལྷག་ཅིག་རིང་ལ་ཡ་དེ་བསམ་པ་རྣམ་དག་བྱས་ནས་ལས་འགུལ་དེ་བཙུགས་པ་རེད། གོམ་པ་རིམ་བགྲོད་ཀྱི་ཐོག་ནས། ང་ཚོ་བོད་པ་སྤྱི་ཡོངས་ཀྱི་ཁ་རྒྱུན་ཁོ་ར། རྒྱལ་བ་རིན་པོ་ཆེ་དམངས་གཙོ་མར་གསོལ་རས་གནང་བཅུག་ཟེར་ནས་རྡོག་རྡོག་ཞིག་མར་སྤྲད་རྒྱུ་ཡོད་པའི་བཟོ་འདྲ་བྱས་བྱས་དེ་འདྲ་བཤད་བསྡད་ཀྱི་འདུག་ག་བྱས་ད་གང་ལྟར་དུས་ད་ལྟ་བར་དུ་འདུག་ཕྱིན་པ་རེད། ཨ་ནི་ལོ་10འི་གོང་ལ་ཡ་ད་བཀའ་བློན་ཁྲི་པ་དེ་འོས་འདེམས་བྱས་ནས་ད་བཀའ་བློན་ཁྲི་པ་བསྐོས་པ་མ་གཏོགས་ངས་དེ་ནས་མར་མིང་བཏོན་བྱས་བསྐོས་ན་འགྲིག་གི་མི་འདུག་ཟེར་ནས་ད་འདུག་ཕྱིན་པ་རེད། ད་བཀའ་བློན་ཁྲི་པ་འོས་འདེམས་བྱས་ནས། མི་མང་གི་འོས་བསྡུའི་ཐོག་ནས་ཡར་བསྐོས་པ་དེ་བྱས་ནས་ད་ལོ་10་ཙམ་ཕྱིན་པ་རེད། དོན་གྱི་ཆ་ནས་བཀའ་བློན་ཁྲི་པ་འོས་བསྡུའི་ཐོག་ནས་བསྐོས་པའི་ཉིན་མོ་དེ་ནས་རྒྱལ་བ་རིན་པོ་ཆེ་ཨ་ནི་དགའ་ལྡན་ཕོ་བྲང་གི་བླ་བྲང་གི་ཐོག་ནས་བོད་ལུགས་གཉིས་ཀྱི་འདུག་པའི་དབང་ཆ་ཚང་ཟིན་བསྡད་ཡ་དེ་དེ་དུས་ནས་ད་འགྱུར་བ་ཕྱིན་ཚར་རེད། དེ་འདྲ་ཡིན་དུས་ང་རང་ཕྱེད་རྒན་ཡོལ་ཡིན་ཟེར་བཤད་བསྡད་ཀྱི་ཡོད། ད་དེ་ནས་ལོ་10་ཕྱིན་པ་རེད། ད་དངོས་གནས་རང་དམངས་གཙོ་མཚན་ཉིད་ཚང་ཅིག་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་སྔ་ཕྱི་མ་གཏོགས་བྱེད་དགོས་རེད། རྒྱལ་པོས་དབང་ཟིན་ཡ། བླ་ཆེན་གྱིས་དབང་ཟིན་ཡ་ཟེར་ཡ་དེ་དུས་ཚོད་རྙིང་པའི་སྐད་ཆ་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་འཛམ་བུ་གླིང་སྤྱིའི་འགྲོ་སའི་ལམ་ཁ་དེ་ང་ཚོ་འགྲོ་དགོས་རེད། འཛམ་བུ་གླིང་སྤྱིའི་འགྲོ་ས་དེ་དངོས་གནས་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་འགྲོ་བསྡད་ཡ་དེ་ཡག་ཤོས་རེད། དཔེར་ན་རྒྱ་གར་ཆ་བཞག་ན། མི་འབོར་ཧ་ཅང་ཆེན་པོ་ཡོད་བསྡད་པ། རྙོག་དྲ་ཇི་ལྟར་ཆེན་པོ་ཡོད་བསྡད་པ། ད་ཆོས་ད་གཅིག་པ་རེད་དེ། རིག་གཞུང་སྐད་ཡིག་རྒྱ་གར་ཤར་ནུབ་ལྷོ་བྱང་མི་འདྲ་མི་འདྲ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་དམངས་གཙོ་ཡིན་པ། ཁྲིམས་ཀྱི་དབང་སྒྱུར་ཡོད་པ། གཏམ་བརྗོད་རང་དབང་ཡོད་པ། གསར་འགྱུར་རང་དབང་ཡོད་པ། འདི་འདྲས་ཀྱི་ཐོག་ནས་རྒྱ་གར་བརྟན་པོ་ཆགས་བསྡད་ཐུབ་འདུག་རྒྱ་ནག་ལ་ཕར་དེ་གཅིག་སྡུད་ཅིག་བསྡད་བསྡད་དུས་ག་དུས་ཡིན་ནའི་དཀའ་ངལ་འཕྲད་ཀྱི་འདུག་དཔེར་ན་ད་ནི་ཉེ་ཆར་ཨ་འདི་རྒྱ་ནག་གཞུང་གི་ཡིག་ཆའི་ནང་ལ་ཡ། རྒྱལ་སྲུང་གི་འགྲོ་སོང་ལས་ནང་ཁུངས་ཀྱི་བདེ་འཇགས་ཀྱི་ཐོག་ལ་འགྲོ་སོང་བཏང་ཡ་དེ་མང་ང་ཆགས་བསྡད་འདུག་དངོས་གནས་བྱས་ན་ངོ་ཚ་བོ་རེད་པ། ཕྱིའི་དགྲ་ལས་ད་ནང་གི་དགྲ་མང་ང་བཟོ་འདྲ་ཆགས་བསྡད་པ་ངོ་ཚ་འདུག་ཤེས་སོང་ང་། ད་མི་དམངས་སྲིད་གཞུང་ཟེར་ནས་མི་དམངས་ཞབས་འདེགས་ཞུ་མཁན་ཡིན་པའི་སྐད་ཆ་རེད། གུང་ཁྲན་ཏང་ཆ་བཞག་ན་མི་དམངས་ཞབས་འདེགས་ཞུ་མཁན་ཡིན་པའི་སྐད་ཆ་རེད། ད་མི་དམངས་ཀྱི་འདོད་པ་ཚིམ་གྱི་ཡོད་དམ་མེད་ཟེར་ཡ་དེ་མང་གཙོའི་འོས་བསྡུ་བྱས་ནས་ད་ཡོང་དགོས་རེད། མང་གཙོའི་འོས་བསྡུ་བྱས་ནས་ཐོབ་པ་ཡིན་ན་དངོས་གནས་དྲང་གནས་དཔལ་དང་གཟི་བརྗིད་རེད། འོས་བསྡུ་མེད་པ་བྱས་དྲག་པོའི་མཚོན་ཆའི་ཐོག་ནས་དབང་ཟིན་བསྡད་ན་དེ་དུས་ཚོད་ཡོལ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་མི་གཅིག་གིས་དབང་ཟིན་ཡ་ཟེར་ཡ་དེ་ཁྱོན་ནས་ཡག་པོ་མ་རེད། བྱས་ཙང་ངས་དེ་རྒྱལ་བ་རིན་པོ་ཆེ་མཐར་ཐུག་རུ་དེ་རྒྱལ་བ་རིན་པོ་ཆེས་དབང་ཟིན་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་དེ་ཁྱོན་ནས་ཡག་པོ་མི་འདུག་ས་དེ་འདྲ་ཡིན་དུས་ད་རྒྱལ་དབང་གི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། རྒྱལ་དབང་སྐུ་ཕྲེང་དང་པོའི་སྐབས་ལ་ཆགས་ཡོད་མ་རེད། གཉིས་པའི་སྐབས་ལ་ཆགས་ཡོད་མ་རེད། གསུམ་པའི་སྐབས་ལ་ཆགས་ཡོད་མ་རེད། བཞི་པའི་སྐབས་ལ་ཆགས་ཡོད་མ་རེད། ལྔ་པ་ནས་བྱུང་བ་རེད། ཁོ་རྐྱེན་མང་པོ་ཅིག་གིས་ཨ་ནི་སོག་པོས་གུ་ཤྲི་ཁཱན་གྱི་རོགས་བྱས་འདུག་ཟེར་ནས་བྱུང་བ་རེད། ཕན་ཐོགས་ཡང་བྱུང་ཡོད་རེད། ད་ད་ཆ་དུས་རབས་24་པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྱུར་བ་གཏོང་ཡག་དེ་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད། འགྱུར་བ་གཏོང་དགོས་བྱུང་ན་མི་གཞན་དག་ཅིག་གིས་གནོན་ཤུགས་སྤྲད་ནས་འགྱུར་བ་གཏོང་དགོས་བྱུང་ན་སྐུ་ཕྲེང་གོང་མ་དེའི་མཚན་ཞབས་བཟོ་འདྲ་ཅིག་རེད་བསམ་དྲན་གི། སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ནས་རྒྱལ་དབང་གིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་ང་རྒྱལ་དབང་ལྔ་པའི་སྐྱེ་ཕྲེང་14་པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དབང་གི་སྐྱེ་ཕྲེང་14་པ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ད་བོད་ཀྱི་ཆབ་སྲིད་ཀྱི་ལས་འགན་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་པའི་འགོ་ཁྲིད་ཀྱི་དབང་ཆ་གཙང་མ་འཁྱེར་ནས་འགྲོ་ཡ་ཅིག་མ་གཏོགས། ངས་དེ་ཅིག་ཕ་གི་གང་ལྟར་ཡིག་ཆའི་ནང་རྒྱལ་བ་རིན་པོ་ཆེ་ཡང་མུ་མཐུད་ནས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྣམ་པ་དེ་ལས་བསྡད་ན། ཅིག་གཞུག་གུ་ཅིག་ལྷག་བསྡད་པའི་བཟོ་འདྲ་ཆགས་ཡོང་གི། འདི་ད་ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་ཡག་གི་དུས་དེ་ཨ་ད་སླེབས་པའི་བཟོ་འདྲ་ཞིག་འདུག་ཡང་ངས་འབོ་ཤོག་རུ་ཏོག་ཙམ་བཤད་པ་ཡིན་ན། ཨ་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ད་བར་དུ་བྱས་རྗེས་རུ་ག་ལ་གང་འཚམ་བཞག་ཡོད་རེད། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་གྱི་བོད་པ་ཚོ་ཡིན་ནའི་ཡིད་ཆེས་བྱེད་ཀྱི་ཡོད་རེད། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་གི་ཡིད་ཆེས་ཆ་འཇོག་བྱེད་ས་རུ་ཅིག་དགའ་པོ་བྱེད་མཁན་མང་པོ་ཆགས་ཡོད་རེད། དེ་འདྲའི་ཅིག་གི་རྒྱལ་དབང་གི་དུས་ཚོད་དེ་ཨེ་ནི་ཆབ་སྲིད་ཀྱི་རྒྱལ་བ་ལྔ་པའི་སྐབས་ལ་གསར་དུ་ཆགས་བཞག་པ་དེ་ཕར་བཞག་བྱས། ད་རྒྱལ་དབང་གོང་མ་སྐུ་ཕྲེང་དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ། ད་ཡོན་ཏན་རྒྱ་མཚོ་ད་དགུང་ལོ་ཞེ་དྲག་བཞུགས་ཡོད་མ་རེད། ད་གང་ལྟར་གཙོ་བོ་དགེ་འདུན་རྒྱ་མཚོ་བསོད་ནམས་རྒྱ་མཚོ་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་སྤྱི་མོས་ཡོད་པ། རྒྱལ་དབང་དགེ་འདུན་རྒྱ་མཚོ་ལ་ཡ་རིས་མེད་པའི་ཞྭ་སེར་མོ་བ་ཟེར་ཡག་གི་དེ་འདྲ་གི་མཚན་ཐོགས་ཡག་བྱུང་བ་རེད། ཅིག་རིས་མེད་ཐོག་ལ་ཡ་གཟིགས་བྱས་ཡོང་ས་ འབྲས་སྤུངས་ནས་ཡོང་པ་རེད་དེ། ཡིན་ནའི་པའི་རིས་མེད་གནང་མཁན་ཅིག་ཆགས་བྱས་དེ་འདྲ་རེད་བསམ་པ། ད་དེ་ཚོ་ནང་བཞིན་ཅིག་ད་ངའི་ཚེ་སྨད་དེ་ད་ཆོས་ཕྱོགས་ཀྱི་འགན་འདི་འཁྱེར་མུ་མཐུད་འཁྱེར་གྱི་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་འཛམ་བུ་གླིང་འདིའི་སྒང་གི་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ཡག་གཅིག་ངས་ལས་ཀ་བྱེད་ཀྱི་ཡོད། གང་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི། ཆོས་ལུགས་མཐུན་སྒྲིལ་ཡོང་ཡག་གི་ལས་ཀ་གཅིག་བྱེད་བསྡད་ཀྱི་ཡོད། དེ་གང་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི། ད་དེ་རིང་ཁ་སང་གཅིག་དེ་སློབ་གྲྭ་དེ་ད་ག་ཚོད་རེད། སློབ་གྲྭ་ཆེན་མོ་དེ་ཡོང་རོགས་གྱིས། དེ་ཡོང་རོགས་གྱིས་ཟེར་བསྡད་མཁན་ད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཆོས་བཤད་ག་ཡོང་རོགས་ཟེར་གྱི་ཡོད་མ་རེད། ངས་དེ་ཅིག་མིའི་སེམས་བདེ་སྐྱིད་ཡོང་ཡག་ག་འདྲ་སེ་བསམ་བློ་བཏང་དགོས་ཀྱི་ཡོད་མེད་དེ་འདྲས་དེ་ནང་པའི་ཆོས་བཤད་ཀྱི་མེད། ནང་པའི་ཆོས་ནས་བཤད་བཞག་པའི་ནང་པའི་ཚན་རིག་དེ་འདྲས་ཀྱི་ཐོག་ནས་ངས་དེ་འགྲེལ་བཤད་རྒྱབ་བསྡད་ཡོད། དེ་མི་མང་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ད་དེ་འདྲས་ཡིན་དུས་དེ་འདྲས་ཀྱི་ཐོག་ནས་མི་མང་པོས་དགའ་མོས་རུ་བྱས་ནས་ཡོད་བསྡད་པའི་ཏཱ་ལའི་བླ་མ་དེའི་ཁ་ཐུག་དེ་ད། ཆོས་ལུགས་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་དེ་ད་མཚམས་བཞག་བཞག་ན་དཔེ་གཟི་བརྗིད་ལྡན་པའི་ཐོག་ནས། ད་ང་ཚོ་ནམ་རྒྱུན་ཚོགས་འདུ་འདི་ཚོགས་པའི་ཁ་ཐུག་ལ་ཡ་ཚོགས་འདུ་གྲོལ་ཚོགས་འདུའི་གཞུག་གུ་རུ་དེ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་ཡིན་ཟེར་གྱི་འདུག་བ། འོ་ད་དེ་ནང་བཞིན་བྱས་ནས་རྒྱལ་དབང་ལྔ་པ་ནས་མར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ནས་ད་ལོ་400་ལྷག་ཙམ་ཕྱིན་པ་དེ་ད་རྒྱལ་ཁའི་ངང་ནས་མཚམས་བཞག་བྱུང་ན་གཟི་བརྗིད་རེད་པ། ཨོ་ངའི་བསམ་ཚུལ་དེ་རེད། ས་དེ་འདྲ་ཡིན་དུས་དེ་ངས་ཐག་བཅད་ཐུབ་ཀྱི་རེད་མ་གཏོགས་སུ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད། ཐག་བཅད་ཐུབ་མཁན་དེ་གིས་རྒྱལ་དབང་ལྔ་པས་དབུ་བཙུགས་བཞག་པ་དེ་རྒྱལ་དབང་གི་སྐྱེ་ཕྲེང་གཅིག་གིས་ཐག་བཅད་པ་རེད། དེ་འགྱུར་བ་འགྲོ་ཡག་དང་བཤད་ཡག་ག་གེ་བསྡད་ཡོད་མ་རེད། ཤེས་སོང་ང་། དེ་གནས་ཚུལ་དེ་རེད། དེ་ང་གཅིག་བཤད་སྙིང་འདོད་བྱུང་།